སྐུ་ཁམས་བཟང་། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་19་དང་ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་16་གཟའ་ཟླ་བའི་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དུས་འཁོར་དབང་ཆེན་ཐེངས་34་པའི་ཉིན་མཐའ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་དབང་བསྩལ་བ་དང་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་བཞུགས་རྒྱུའི་གསོལ་འདེབས་དང་སྦྲགས། སླར་ཡང་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་བསྩལ་གནང་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་མཛད་འདུག་རྡོ་རྗེ་གདན་མཆོད་རྟེན་ཆེན་མོར་ས་གནས་སློབ་ཕྲུག་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཡོངས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་འདུག་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཕྱི་ཚེས་14་གཟའ་སྤེན་པའི་ཉིན་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་ལེགས་པར་གྲུབ་ཡོད་པ་རེད། དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བཀའ་དྲིན་བསྩལ་བ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་ཏུ་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་ཞབས་པད་བསྐལ་པ་ཁྲི་ཕྲག་ཏུ་བརྟན་པའི་སླད་དང་། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་ལེགས་པར་གྲུབ་པའི་བཀའ་དྲིན་གཏང་རག་གི་དགའ་སྟོན་དུ། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་བོད་རིགས་ཚོང་པའི་ལྷན་ཚོགས། བལ་ཡུལ་ཧི་མ་ལ་ཡའི་རི་རྒྱུད་ཚོགས་སྐྱིད་བཅས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་མཎྜལ་ཚོམ་བུ་ཟུར་འདེགས་གནང་བའི་ཐོག་དཔལ་ས་སྐྱ་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་གིས་བརྟན་བཞུགས་ཀྱི་མཎྜལ་ལྗགས་བཞེས་རྒྱས་པར་མཛད་ཡོད་པ་རེད། ༸གོང་ས་མཆོག་གིས་གང་ཉིད་དགུང་གྲངས་100་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་ཞལ་བཟང་པོ་དེ་བཞིན་དེ་ཉིན་སླར་ཡང་ཕེབས་ཡོད་པ་རེད། ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་དངོས་གནས་རང་དྲན་གྱི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་ནམ་མཁའ་གནས་པར་ཤོག་ཟེར་ཡ་འདི། རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། བྱས་ཙང་། འོང་ཡ། བྱས་ཙང་ཨེ་ནི། དེ་འདྲ་གི་ད་སྨོན་ལམ་རྒྱབ་བསྡད་དུས་ཙང་ནི། ཨེ་ནི། འདི་ད་ཚེ་འདི་ལ་ཡ། ད་ག་འདྲ་ཅིག་རྐྱེན་སྣ་ཚོགས་ཅིག་གི་ཐོག་ནས། ངས་ལབ་ཆོག་ན། ཨེ་ནི། ཨ་མདོ་ས་ཆ་ཁུག་ཀྱོག་ཅིག་ལ་གི། ཨེ་ནི་ཨ་མདོའི་སྤུ་གུ་ལྷ་མོ་དོན་གྲུབ་ཟེར་ཅིག་ངས་ནམ་རྒྱུན་འདི་བཤད་དུས། ཨ་མདོའི་སྤུ་གུ་འཚུབ་ལྡིར་ཅིག་ཡོད་རེད། དེ་འདྲའི་ཨ་མདོའི་སྤུ་གུ་འཚུབ་ལྡིར་འདི་ད་ལོ་81། ད་82་སྒང་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ཅིག་མཐོང་ཆོས་ལ་ཡ། མི་ལ་ཕྲན་བུ་ཕན་ཐོགས་ཡོད་བསྡད་པ་བཟོ་ཞིག་འདུག་ག་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནི་ཁྱེད་རང་ཚོའི་ད་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་བསྡད་ཡོད་རེད། ངའི་ངོས་ནས་ད་ཚེ་རབས་ནས་ལས་དང་སྨོན་ལམ་གྱི་འབྲེལ་བསྡད་དུས་ངས་སྨོན་ལམ་རྒྱག་གི་རེད་པ། ད་ཁོ་དེ་འདྲ་ཅིག་གི་ཅིག་ཁ་ཡོད་ལག་ཡོད་ལ་ཕན་ཐོགས་རུ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ད་ཕན་ཐོགས་ཡོད་ས་དེ་ལ་ཨེ་ད་ཁོ་བོད་སྐད་ཚེ་གཅིག་ག་ཚད་ཀྱི་ད་རིང་དུ་ག་ཚད་ཀྱི་རིང་ལ་གནས་པ་ཡིན་ནའི་ཁོ་ཕན་གྱི་རེད་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། དགུང་ལོ་ཡར་བགྲེས་པོ་ཆགས་བྱས་དགུང་ལོ་80་གྲངས་ཡར་ཕེབས་ནས་དགུང་ལོ་བགྲེས་པོ་ཆགས་པའི་སྐབས་དུ་ལ་ཡང་ཨེ་ནི། ཁོང་གི་སློབ་མ་ད་དཔེར་ན་ཁོ་རང་ཡང་མི་མཁས་པ་ཆེན་པོ་ཞིག་རེད། ཨ་ནི། ཟེར་སློབ་མ་ཡི་ད་དངོས་གནས་པའི་མཁས་པ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་སློབ་མ་དེ་ཚོའི་ལས་མདུན་ཚོགས་བསྡད་པ་ཅིག་སར་ཡང་ཨ་ནི་དགེ་འདུན་གྲུབ་པས་འདི་གསུངས་ད་ལོ་རྒས་པའི་བྱས་ནས་ཏོག་ཙམ་ཞེ་ས་མ་ཞུ་ན་ཞིག་ཐུགས་སྦྱོང་བའི་གསུང་རུ་གསུངས་ཡིན་པ་རེད། ཟེར་ནས་ཨ་ནི། ཁོ་རང་ཚོ་འདི་སྲས་ཀྱི་ཐུ་བོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་གྲས་ཀྱིས་ཨ་ནི་ད་རིན་པོ་ཆེ་ད་ཅིག་སྔོན་གྱི་ཅིག་ད་ཕྱི་ནང་གི་རྟགས་དང་མཚན་མ་དེ་འདྲ་གི་ཐོག་ནས་རིན་པོ་ཆེ་ད་དག་པའི་ཞིང་ལ་ཕེབས་ཡག་ལ་ད་ཁྱོན་ཐེ་ཚོམ་མེད་པ་རེད་ཟེར་ནས་འདུག་ཞུས་པ་རེད། ཞུས་ཙང་ནས་ཨ་ནི་དགེ་འདུན་གྲུབ་པས། ང་དག་ཞིང་ལ་སྐྱེས་ན་བསམ་པའི་བསམ་པ་མེད། གནས་གང་དུ་ཅིག་སེམས་ཅན་འགྲོ་བ་མགོན་མེད་པ་སྐྱབས་མེད་པ་ཉམ་ཐག་པ་དེ་འདྲ་ག་པར་ཡོད་ས་ཅིག་ལ་ཡང་སྐྱེས་ན་བསམ་པ་ཡིན། འདིར་གསུངས་འདུག་བ། དགེ་འདུན་གྲུབ་པའི་རྣམ་ཐར་གྱི་ཚིག་འདི་མཐོང་ནས་ང་རའི་སེམས་ཤུགས་ཞེ་པོ་སྐྱེས་སོང་སྟེ། ཟེར་བ་འདི་འདྲ་ཡིན་དུས་ད་ཁོ། སྐྱེ་བ་ནི་ལེན་དགོས་ཀྱི་ཡོད་རེད། ད་སྐྱེ་བ་ལེན་པ་ཅིག་ལ་ཡ། ཕན་ཐོགས་ཡོད་ས་ཅིག་ལ་ཡ་ད། སྐྱེས། ཨེ་ནི་སྐྱེས་ནས་འཚོ། འཚོ་ནས་རིང་དུ་གནས་པ་བྱུང་ན་ཁོ་ག་ཡོད་ལ་ཡོད་ཅིག་ཕན་གྱི་ཡོད་རེད་པ་ད། བསྟན་པའི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ཨ་ནི་མི་ལ་ཕན་པ་ཡང་ཏོག་ཙམ་ཡོང་གི་ཡོད་རེད་ཟེར། འདི་འདྲ་ཡིན་དུས་ཨ་ནི་ད་ཁྱེད་རང་ཚོའི་ག་སོགས་རེད་པའི་མི་ཚེ་བརྟན་པ་ཅིག་ཟེར་ད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཟེར་ཡ་འདི་བརྟན་བཞུགས་ཕུལ་མཁན་གྱི་བསམ་བློའི་ནང་ལ་ཡོད་མ་རེད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཨ་ནི་འཛམ་བུ་གླིང་སྟོང་ཆ་ང་གཅིག་པོ་དེ་དུས་བསྡད་པ་ཡིན་ན་དགའ་རྒྱུ་རེད་སྐྱེ་མི་འདུག་ཨ་ནི་ང་ཚོ་དེ་རིང་བཤད་པ་ཅོ་རེད། རྡོ་རྗེ་གདན་མཆོད་རྟེན་དེ་འོག་གཞི་བས་རྡོ་རྗེ་ཕ་ལམ་ནས་བྱས་ཡོད་རེད། བསྐལ་པ་མེ་ལྕེ་ཞུན་ཆེ་ཞུན་པའི་ཁ་ཐུག་ལས་རྡོ་རྗེ་གདན་འདུག་གནས་ཀྱི་རེད་ཟེར་ནས་བཤད་སྲོལ་ཅོ་རེད། ད་ང་ཡིད་ཆེས་ཀྱི་མེད་དེ། བྱས་ཙང་ད་རྡོ་རྗེ་གདན་འདུག་བསྡད་ཀྱི་ཡོད་ན་ཨེ་ངས་རྡོ་རྗེ་གདན་དཀོན་གཉེར་བྱས་བྱས་འདུག་བསྡད་ཀྱི་ནི། བསྐལ་པ་ཁྲི་ཕྲག་དང་ཁྲི་ཕྲག་ཟེར་ཏེ། བྱས་ཙང་ག་དེ་རིགས་ཡོད་ཡ་ཡོད་པ་རེད། ད་ག་ད་ལོ་100སྐོར་དེ་ལོ་100སྐོར་ཕལ་ཆེར་བསྡད་ཐུབ་ཡ་ཅིག་ག་རེ་དེ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113ཟེར་ཞིག་འདུག་བྱས་ཙང་ཀ་ད་ལོ་113། ལོ་113ཡང་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100སྐོར་སྡོད་ཡ་ཡིན་པ་ཕལ་ཆེར་ཐག་ཆོད་ཀྱི་རེད། ཙང་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོ། བློ་བདེ་པོ་བྱས་བཞུགས་ཨ། དེ་ཉིན་མགོན་པོ་མཆོག་དབུ་བཞུགས་ཐོག་དུས་འཁོར་དབང་ཆེན་ཐེངས་34པ་ལེགས་གྲུབ་ཀྱི་མཛད་སྒོ་གནང་བ་དང་། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ཀྱང་མཛད་སྒོ་དེའི་ཐོག་ཆེད་ཕེབས་གནང་འདུག་མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་རྣམ་གཉིས་དབར་དྲན་རྟེན་གྱི་ཕྱག་རྟགས་འབུལ་བཞེས་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་བྱམས་པ་དང་སྙིང་རྗེ་འཚེ་བ་མེད་པའི་བསླབ་བྱ་ནི་སངས་རྒྱས་པའི་ཆོས་ལུགས་ཀྱི་སྙིང་པོ་དེ་ཡིན་པ་དང་། འདི་ལྟ་བུའི་བསླབ་བྱ་ནི་དེང་སྐབས་འཛམ་གླིང་ནང་ཧ་ཅང་གི་དགོས་མཁོ་ཆེན་པོ་ཆགས་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ང་ཚོ་ད་བཅོམ་ལྡན་འདས་བྱུང་ནས་ད་ལོ་2600 700 དེ་འདྲ་གང་སླེབས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་ཆོས་ལུགས་གཞན་དག་ཚང་མ་ལོག་ད་གཅིག་གྱུར་རེད་ལ། གང་ལྟར་བྱམས་པ་དང་སྙིང་རྗེ་འཚེ་བ་མེད་པ་ཟེར་ཡ་འདི་ད་སངས་རྒྱས་ཀྱི་ཆོས་ལུགས་ཀྱི་དཔེ་སྙིང་པོ་ད་འདི་རེད། ད་དེ་འདྲའི་གི་ཨ་ནི་བསླབ་བྱ་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཞེ་པོ་ཅིག་གི་འབྲེལ་བ་ཡོད་བསྡད་པ་དང་དགོས་མཁོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་གི་དཔལ་ནཱ་ལེནྡྲའི་ལྟ་གྲུབ་འགྲེལ་བཤད་རྒྱག་མཁན་དེ་བི་ཧ་རི་ཚོས་བྱེད་རྒྱུ་ཞིག་ཡོང་ཐབས་གནང་དགོས་པ་དང་། ལས་དོན་དེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གནང་ཐུབ་རྒྱུའི་རེ་བ་ཡོད་པ་གསུངས་འདུག་འོ་ད་ཁྱེད་རང་འདི་བི་ཧར་གྱི་ད་ཡུལ་འདི་ནང་ལོགས་ལ་ཕལ་ཆེར་རྐང་རུ་ཆེ་ཕལ་ཆེར་གནང་ཐུབ་ཡག་གི་ད་རེ་བ་འདུག་སྔོན་དུས་ཀྱི་ནཱ་ལེནྡྲའི་མཁས་དབང་དེ་ཡིན་མང་ཆེ་རྒྱ་གར་ལྷོ་ཕྱོགས་ནས་ཕེབས་པ་རེད། ད་དུས་རབས་21པའི་ནང་ལ་ནཱ་ལེནྡྲའི་དེ་ག་ཚོད་རེད་ལྟ་གྲུབ་སྤེལ་ཡག་དེ་ཨ་ནི་བི་ཧ་རི་གི་བྱ་ཅིག་གཅིག་བྱས་ན་ད་དེ་འདྲ་ཞིག་ག་ཡོང་ཐུབ་ཡག་གི་ད་ང་ཚོ་འཆར་གཞི་དང་རེ་འདུན་དེ་འདྲ་ཞིག་སྒང་ལ་འགྲོ་དགོས་ཡག་རེད་ཤག་ཟེར། ད་འདིའི་ཐོག་ལ་ང་ཚོ་བོད་པ་ཚོས་ང་རང་ཐེ་བའི་ང་ཚོ་བོད་པ་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེའི་གཞུང་ལོ་20 30སྦྱངས་ནས་ཅིག་ཡོད་བསྡད་པ་དེའི་དེ་གི་ད་ཞབས་འདེགས་ག་འདྲ་སྒྲུབ་དགོས་ཡོད་ནའི་དེ་ང་ཚོའི་ལས་འགན་རེད། དེ་དང་ཆབས་ཅིག་༧གོང་ས་མཆོག་གིས་ལས་དོན་དེ་དང་འབྲེལ་མགོན་པོ་གང་ཉིད་མཆོག་གིས་དབུས་པའི་བོད་མི་ཚོའི་ཞབས་འདེགས་ག་འདྲ་ཞིག་སྒྲུབ་དགོས་ན་ཡང་སྒྲུབ་རྒྱུ་ཡིན་པ་བཀའ་ཕེབས་ཡོད་པ་རེད། སྐུ་མགྲོན་གཙོ་བོ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་ཞུས་པ་དང་ཆབས་ཅིག་ད་བར་༧གོང་ས་མཆོག་གིས་ནང་པའི་གནས་ཁྱད་པར་ཅན་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་ལྔ་བསྩལ་བར་དམིགས་བསལ་གྱི་བཀའ་དྲིན་ཆེ་ཞུས་པ་དང་། དེ་བཞིན་ཁོང་གིས་བི་ཧར་མངའ་སྡེ་ནི་ནཱ་ལེནྡྲ་གཙུག་ལག་སློབ་ཁང་གྲགས་ཅན་གནས་ས་དང་། ལྷག་པར་དུ་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་དུ་མ་བསྐྱངས་ས་ཞིག་ཆགས་ཡོད་པ་སོགས་ལ་བརྟེན། མངའ་སྡེའི་གཞུང་ནས་དེ་འབྲེལ་དུས་ནས་དུས་སུ་ནང་པའི་དུས་སྟོན་ལ་སོགས་པའི་ལས་རིམ་འདྲ་མིན་གོ་སྒྲིག་དང་འཛུགས་སྐྲུན་ལས་གཞི་སྣ་མང་སྤེལ་དང་སྤེལ་བཞིན་ཡོད་པ་གསུངས་ཡོད་པ་རེད། མཐའ་དོན་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་100ཙམ་མ་ཟད་113བཞུགས་རྒྱུའི་གསོལ་འདེབས་དང་སྦྲགས། སླར་ཡང་གནས་མཆོག་འདིར་དུས་འཁོར་དབང་ཆེན་བསྩལ་རྒྱུའི་གསོལ་འདེབས་ཡང་ཞུས་ཡོད་པ་རེད། इस अवसर पर मैं तो यही प्रार्थना करता हूं, परम पावन दलाई लामा जी दीर्घायु हों और 100 साल ही नहीं, जो सबकी मान्यता है और हम सब लोगों का विश्वास है कि परम पावन दलाई लामा जी कम से कम 113 वर्ष तक जिएंगे। यही हमारी प्रार्थना है कि वह सबकी कामना पूरी हो। और मैं तमाम आयोजकों से यही कहूंगा कि ये धरती आपकी है, बोध गया की धरती आपकी है। फिर से भविष्य में भी आप यहां कालचक्र पूजा का आयोजन करेंगे। हम समस्त बिहारवासी आपके स्वागत और अभिनंदन के लिए तत्पर रहेंगे, तैयार रहेंगे। बोध गया और गया के लोग हर प्रकार का सहयोग करने के लिए तत्पर और तैयार रहेंगे। तो मैं यही प्रार्थना करूंगा कि पुनः कालचक्र पूजा का आयोजन आप यहां करेंगे। इन्हीं शब्दों के साथ मैं आप सबके प्रति आभार व्यक्त करते हुए, आप सबको धन्यवाद देते हुए और पुनः आपका अभिनंदन करते हुए और परम पावन दलाई लामा जी का अभिनंदन करते हुए मैं अपनी बात को यहीं समाप्त करता हूं। बहुत बहुत धन्यवाद। དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་དེ་བཞིན་བླ་ཆེན་རྣམ་པའི་བྱིན་རླབས་ལ་བརྟེན་ནས་དུས་འཁོར་དབང་ཆེན་ཐེངས་34པ་འདི་བཞིན་ལེགས་གྲུབ་དང་ཚགས་ཚུད་པོ་བྱུང་སོང་ཅེས་གསུངས་པ་དང་། དུས་འཁོར་དབང་ཆེན་ཐོབ་མཁན་ཚོའི་ངོས་ནས་གཙོ་ཆེ་ཤོས་བླ་མ་དང་སློབ་མ་གཉིས་དབར་དམ་ཚིག་གཙང་མ་དགོས་པ་དང་། ད་ནང་བཞིན་བོད་སྤྱི་པའི་རྩ་དོན་ལ་ཕན་པའི་ཆེད་དུ་སྤྱི་མཐུན་བསོད་ནམས་གོང་མཐོར་གཏོང་དགོས་པ་གསུངས་ཡོད་པ་རེད། གཙོ་ཆེ་ཤོས་བླ་མ་དང་སློབ་མ་བར་གྱི་དམ་ཚིག་གཙང་མ་དགོས་ཡ། ད་ག་ནང་བཞིན་ཚང་མས་ཀྱི་ཐུགས་སྨོན་གནང་བྱས་ཐུགས་སྨོན་གནང་བྱས་ང་ཚོའི་སྤྱི་པའི་བསོད་ནམས་འདི་ཨ་ནི་དར་སྤེལ་བཏང་ཡ་འདི་རེད། སྤྱི་པའི་བསོད་ནམས་འདི་ག་ཚོད་དར་སྤེལ་ཕྱིན་པ་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད། གོང་ས་མཆོག་སྐུ་ཚེ་རིང་པོ་གནས་ཀྱི་རེད། གོང་ས་མཆོག་སྐུ་ཁམས་ཡིན་ནའི་ཡང་གསལ་ཐང་ཡོང་གི་རེད། འདི་སོང་ཙང་ཨ་ནི་བདུན་ཕྲག་གཉིས་རིང་འདིའི་རྗེས་སུ་གོང་ས་མཆོག་ནས་བཀའ་གནང་བ་འདི་ཡིད་ལ་བཅངས་པའི་ཐོག་ནས་ཚང་མས་ཨ་ནི་ཐུགས་སྣང་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ང་ཚོ་ཚང་མས་ཀྱི་འགན་འདི་ཡིན་པ་ཡིན་ནའི་ཡང་ད། བོད་ནང་ས་ཆ་འགའ་ཤས་ལ་ཡོང་གི་ཡོད་རེད། ད་ཉུང་ཤས་ཅིག་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་གོང་ས་མཆོག་ནས་ད་རང་བཀའ་གནང་སོང་། དམིགས་བསལ་ད་ཆང་རག་ཚད་དང་བརྒལ་བ་བཏུང་བྱས་ནང་མིའི་ནང་ལ་རྙོག་དྲ་ཆགས་ཡ་བཟོ་འདྲ། ཨ་ནི་ཤོ་སྦག་དང་མ་ཅང་ཚད་དང་བརྒལ་བའི་བརྒལ་བྱས་ཨ་ནི་ནང་མིའི་དཔལ་འབྱོར་ལ་ཡིན་ན་དོ་ཕོག་འགྲོ་ཡ་སོགས་པ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ད་ཉུང་ཤས་རེད་དེ་ཐ་མག་ཉལ་ཐག་འཐེན་ཡ་བཟོ་འདྲ་འདི་གའི་ཚང་མ་སྤང་གནང་རོགས་གནང་ཞེས་བྱས་གོང་ས་མཆོག་བཀའ་ཕེབས་པ་གཞིར་བཟུང་ཐུགས་ལ་བཅངས་པའི་ཐོག་ནས་ལག་བསྟར་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་མཆོག་གིས་ད་ལན་དམིགས་བསལ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་སྣེ་ཁྲིད་པའི་མངའ་སྡེའི་འབྲེལ་ཡོད་དཔོན་རིགས་རྣམ་པས་ཉིན་རེ་བཞིན་དུས་འཁོར་དབང་ཆེན་གྱི་གྲ་སྒྲིག་ལས་དོན་ཁག་ལ་གཟིགས་ཞིབ་གང་ལེགས་སོགས་མཐུན་རྐྱེན་རོགས་རམ་རྒྱ་ཆེ་གནང་བར་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུས་འདུག། ཡང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་མིའི་གྲོགས་པོ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་ཀྱང་གསུང་བཤད་གནང་བ་དང་། ཁོང་གིས་ཐེངས་འདིར་རྒྱ་ནག་གཞུང་ནས་གཞིས་ལུས་བོད་མི་ཚོ་ལ་དུས་འཁོར་དབང་ཆེན་ཞུ་རྒྱུའི་ཐོག་ལ་དམ་དྲག་ཤུགས་ཆེ་བྱས་པས་མ་ཟད། དུས་འཁོར་དབང་ཆེན་ཞུ་བར་རྒྱ་གར་དུ་འབྱོར་ཟིན་པའི་བོད་མི་ཚོ་ལ་སྡིགས་ར་ཤུགས་ཆེ་བཏང་ནས། དུས་འཁོར་དབང་ཆེན་ཞུ་མ་བཅུག་པར་བོད་ནང་ཕྱིར་ལོག་དགོས་པའི་བཙན་བཀའ་བཏང་ཡོད་སྐོར་གསུངས་ཡོད་པ་རེད། And I see over here our Tibetan brothers and sisters who it was a very difficult voyage to get here, and especially now that the Chinese government has made it even more difficult for them, financially difficult, difficult in terms of their place in the community. Obviously, they're threatened in all kinds of ways, that their kids will be taken out of school, that they won't have jobs, their land will be taken away from them, merely by coming here to have teachings with the Bhagavan, with His Holiness the Dalai Lama. So I think all of us really have to remember that the Tibetans inside of Tibet are really the focus of our love and compassion above and all. Everything else, it's really for them. ཡང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཐེངས་འདིའི་དུས་འཁོར་དབང་ཆེན་གྱི་བྱུང་སོང་ལྷག་གསུམ་གྱི་རྩིས་ཁྲ་སྙན་སྒྲོན་ཞུས་པ་དང་། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་འདུག། ཁ་སང་ཕྱི་ཚེས་15གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་རྟེན་གཙོར་གནས་གཟིགས་སུ་ཆིབས་བསྒྱུར་གྱི་ཐུགས་སྨོན་མཛད་ཡོད་པ་རེད། དེ་ཉིན་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་ཕོ་བྲང་ནས་བྱང་ཆུབ་མཆོད་རྟེན་དྲུང་དུ་གནས་གཟིགས་ཆེད་ཆིབས་བསྒྱུར་སྐྱོང་སྐབས། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་རྣམ་གྲྭ་དགེ་བསྐོས་བཅས་ཀྱིས་སྤོས་སྣེ་སྔོན་བསུའི་ཐོག་ཕེབས་ལམ་གཡས་གཡོན་དུ་ཆོས་ཞུ་བ་དད་ལྡན་སེར་སྐྱ་ཕོ་མོ་རྣམས་ཀྱིས་དགའ་དད་སྤྲོ་གསུམ་ངང་ནས་གསེར་ཞལ་མཇལ་ཁ་ཞུས་འདུག། མཆོད་རྟེན་ཆེན་མོར་ཞབས་སོར་འཁོད་སྐབས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་གྱིས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། མཆོད་རྟེན་ཆེན་མོར་གནས་གཟིགས་བསྐྱངས་གྲུབ་མཚམས་ཐད་ཀར་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བའི་དུས་འཁོར་ལྷ་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་དཀྱིལ་འཁོར་མཇལ་ཁ་ཞུས་འདུག། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་16ཉིན་གནས་མཆོག་རྡོ་རྗེ་གདན་ནས་ཆིབས་ཐོན་མཛད་ཀྱི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གདན་ཞུས་ཐོག་ག་ཡ་ས་གནས་དང་ཉེ་ཁུལ་གྱི་རྒྱ་གར་མཐོ་སློབ་དང་སློབ་གྲྭའི་སློབ་ཕྲུག་ཁག་ཅིག་བཅས་ཀྱིས་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གཙོ་བོར་བྱས་པའི་བོད་མི་ཡོངས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་འདུག། བཀའ་བློན་མཆོག་གིས་སློབ་ཕྲུག་དེ་དག་ལ་གསུང་བཤད་གནང་ཡོད་པ་རེད། ལས་རིམ་དེ་ནི་Bodhi Tree Foundation་ཞེས་བྱང་ཆུབ་ལྗོན་ཤིང་ཤེས་ཡོན་ཐེབས་རྩ་ཟེར་བའི་གོ་སྒྲིག་འོག་གནང་བ་ཞིག་རེད་འདུག། ཐེབས་རྩའི་གཙོ་འཛིན་གྱིས་ཁོང་ཚོས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་དང་། ལས་རིམ་འདི་ལྟ་བུ་བརྒྱུད་ནས་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་བོད་དང་བོད་མིའི་སྐོར་ལ་གོ་རྟོགས་ཡོང་རྒྱུར་ཕན་ཐོགས་ཡོང་བཞིན་ཡོད་པ་གསུངས་འདུག། Today to commemorate a day, extending our prayers for His Holiness Dalai Lama ji, and Honorable Minister of Health visited us and intensified compassion and understanding. And the university student, the school children who are working together to benefit the community or redirect the blessings to the community, they all came here and very happy. And we have reverence, great reverence for Tibetan people, and we want them a very blissful ཐེབས་རྩ་དེ་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་དགེ་རྒན་ཚོ་ལ་སྦྱོང་བརྡར་གྱིས་མཚོན་པའི་འཕྲོད་བསྟེན་ལས་གཞི་སོགས་ཀྱི་ཐད་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད་འདུག། ཉེ་ལམ་ཕྱི་ཟླ་12པའི་ཚེས་པ་31ཉིན་ཐེབས་རྩ་དེའི་གོ་སྒྲིག་འོག་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རིག་འཚོ་མ་ཟིན་པའི་སློབ་ཕྲུག་ཚོ་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོས་ཉིན་རེའི་གསར་འགྱུར་ཁག་Tibet Online ཚེག་TV་དང་YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11པའི་ཚེས་20དང་སྤྱི་ཟླ་དང་པོའི་ཚེས་17རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་དྲེ། འབྱུང་འཕྲོད་མེ་གཉིས། འབྱུང་འཕྲོད་བཟང་པོ་ཡོད་ན་ཡང་སྤྱི་ཡི་གནམ་སྒོ་ཁེལ་བའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ཆང་སའི་རྟེན་འབྲེལ་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་སོགས་གནང་རྒྱུ་མེད། ཡིན་ན་ཡང་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། ཡིན་ན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། འདིའི་ཉིན་ནས་བཟུང་དགུ་ཞག་27ཡོངས་སུ་རྫོགས་ཟིན་པ་ཡིན། བོད་ཟླ་11པའི་ཚེས་21དང་སྤྱི་ཟླ་དང་པོའི་ཚེས་18རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་ཆུ་ཀླུང་། འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་བྱེད་རྒྱུ་ཡིན་པས་ངན་པས་གནང་རྒྱུ་མེད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ལྷག་པར་དུ་གཟའ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པའི་དམིགས་བསལ་ངན་པ་ཡིན་པས་གནང་རྒྱུ་མེད། དེའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོ་གཏོང་བ་སོགས་ཀྱང་གནང་རྒྱུ་མེད། ཐུགས་རྗེ་ཆེ།